བཀྲ་ཤིས་བདེ་ལེགས། Welcome back to Twin Fossa Family. ད་རིང་གི་བརྙན་ཐུང་འདི་བཟོ་ཡའི་འཆར་གཞི་ཞེ་དྲག་མེད་ར། ག་རེ་བྱས་ཟེར་ལབ་ན། སྐལ་བཟང་ལགས་ཀྱིས་ར། སྐལ་བཟང་ལགས་ཡིན་ཏེ་ང་ཕྲུ་གུ་མཉམ་དུ་སི་ཊིང་རུམ་བསྡད་དེ་ཡོད། སུ་ཤོ་ད་ལ་ཟེར་ར། ཁོ་རང་གིས་འདིར་གཅིག་བཞག་འདུག་ཨ། འདི་ཡོད་ར་ད། སར་པ་རའི་སི་ལ་ཡིན་བརྙན་པར་ཅིག་བཞག་ཤག་ར་སྙིང་རྗེ། ང་འདི་ལས་ཀ་རུམ་སླེབས་ཡིན་པ། ཅི་ལ་ར། He got me. ག་རེ་རེད། He got me སྐལ་བཟང་འདི་ནི་འདི་བེག་ནི་ཁྱོད་རང་གི་མགོ་ཐོན་གི་འདུག You are my gift. He got me. ང་ཁ་སང་སྔོན་མ་ནི་ང་རང་ཉོ་བའི་འདོད་པ་ཡོད། iPhone 16 Pro Max. སྐལ་བཟང་1TB. Wow. 1TB. ག་ལ་སི་ཊོ་རེཇ། ཁ་སང་ང་ཚོ་བལ་ཡུལ་ནེ་པཱལ་ང་ཚོ་གནས་སྐོར་འགྲོ་ར། རྒྱ་གར་ནེ་པཱལ་གནས་སྐོར་འགྲོ་དུས་ག་ལ། ང་དེ་སི་ཊོ་རེཇ་དེ་ཡོད་ར། རྫོགས་སྙིང་རྗེ་ཨ་མ་ཡི་ཕོན་དང་འདི་བེད་སྤྱོད་བཏང་རྗེས་ལ་ང་ག་ལ་བར་ད་མང་པོ་ཡི་པ་ཕར་ཊ་རན་སི་ཕར་བྱེད་ཚུར་ཊ་རན་སི་ཕར་བྱེད་ཡོད་ར། So next phone འདི་དེ་སི་ཊོ་རེཇ་ཆེ་ཞིག་ཉོ་ཡ་འགྲོ་འདི་འགྲོ་བསམ་སོང་བ་འདི་འདུག་ཨ་ནི་ iPhone 16 Pro Max 1TB. And I'm very happy. This load हो गया दो. མི་ཁ་ཤས་སྐྱིད་པོ་ར། བསམ་བསམ་ཡ་གཅིག་པོ་ཞིག་དགོས་རེད། བསམ་དགོས་ར་ཡ། I just have to think. བསམ་ཚ་ཡོད་ར། འདི་ཡ་ག་ ཁོ་ར་གི་རེད། ང་ཁ་སང་འདི་ལོ་རོ་ཏིས་བརྒྱད་དེ་དང་ཕྲུ་གུ་མཉམ་དུ་སྡིངས་ཆ་བསྡད་དེ་ཡོད། ཁོ་ཚོ་མཉམ་དུ་ཏིས་ཉོབ་ཏོ་འགྲོ་ཕྱིན་ཡ་སི་ཊིང་རུམ་བསྡད་དེ་ཡོད། ཁོ་ཚོ་ངའི་ཊི་ཝི་རོ་ལྟ་རེད། ཨ་ནི་ཧི་རོ་ཡི་ར་ཚང་མ་དོ་སྣང་སྤྲད་དགོས་རེད། མཚམས་མཚམས་ཉན་གྱི་མི་འདུག་བསམ་གྱི་འདུག་ར་སྐད་ཆ། ངས་ལབ་ར་རྗེས་ལ། ག་དུས་ལབ་ཡིན་ལབ་ཡིན་འདུག་ངས་ཁ་སང་ཁྱེད་ཐེངས་མ་གསུམ་ལབ་ཚར་ལབ་ཡིན་ར། ཡོད་མ་རེད་ད་ཉན་གྱི་ཡོད་མ་རེད་ར། མཚམས་མཚམས་ཡང་སྐད་ཆ་ཅི་ཅི་ཅི་ཉན་གྱི་འདུག་ཨ་ནི་ངས་ཁོ་ལ་འདི་ནེག་སི་ཊི་ཀེ་སི་འདི་ཡོད་ར་འདི། འདི་ག་ས་འདི་ང་ཚོ་གི་འདི་མེག་སེབ་ཀྱི་ཅར་ཇི་བྱས་འདི་ཀེ་སི་དགོས་འདུག་ལབ་ཡིན་པ། ཁ་ཅིག་ལ་ད་ལྟ་ངས་ཀྱི་འདི་ཅར་ཇི་བྱས་ཀྱི་ཡོད་ར། ང་ཕོན་འདི་ཀེ་སི་ཕུད་དེ་འོ་རེད། ཀེ་སི། ད་ལྟ་ང་ཕོན་བེད་སྤྱོད་བཏང་ཡ་ཅིག་ཡོད་ར། ཀེ་སི་དེ་ང་ཀེ་སི་མལ་ཊི་པལ་ཡོད་རེད་མི་འདུག་ཡང་ཀེ་སི་གསར་པ་ཞིག་ཉོ་ཆོག་མི་འདུག་སོ་ས་གཅིག་གཞན་དག་ཅིག་ཉོས་ན་ཕོན་ཉོས་ན་ཀེ་སི་མེག་སེབ་དགོས་འདུག་ལབ་ཡིན་པ། ཨ་ནི། འདི་ཡོ་ཤེལ་དེ་པ་རའི་ཝེ་སི་གི་ལ་སི་དེ་པ་རའི་ཝེ་སི་གི་ལ་སི་ལབ་ཀྱི་འགྲིག་གི་འདུག་པ་རའི་ཝེ་སི་གི་ལ་སི་དེ། ག་ཅི་ལབ་ན་ང་དགོང་དག་ཡོད་ར་ཕྲུ་གུ་ཚོ་ཆུ་ཚོད་8པ་8ཕྱེད་ལ་ཉལ་ར། ང་ཆུ་ཚོད་11བར་དུ་ཏིས་ཅིག་ང་དེ་བི་ཌི་ཡོ་ཨེ་ཌིཊ་བྱེད་ཀྱི་ཡོད་བ། ཨ་ནི་ཕོན་འདི་ཉལ་ས་ལ་ར་བྱེད་དུས་ཡོད་ར་ལའིཊ་འདི་དཔེ་ཁ་ལ་བྷ་རའིཊ་འགྲོ་ཞིག་ད། ཁོ་ཚོ་ལ་ཌིས་ཊརབ་མ་ཆགས་ཡ་བྱེད་དུས་ངས་ཨེ་འདྲ་འགྲོ་ད་ཡོད་ར། བྷ་རའིཊ་ནེ་སི་འདི་ཡོད་ར་ད་ཟུར་ནས་ཏིས། ད་ནག་ཁུང་ལ་ད་ང་ཚོ་ཉིན་གུང་འགྲོ་ད་ཁ་ལ་བར་ད་ཞེ་དྲག་ཞེ་དྲག་འདྲ་མེད་འགྲོ་ར། ད་ང་ཧ་གོ་མེད་ཊ་རའི་བྱེད་མ་མྱོང་ར། ཡིན་ནའི་ཏིས་ནས་ཕན་གི་རེད་བསམ་གི་འདུག Anyway, I am extremely happy. Thank you, my love. You're welcome. སྔོན་མ་ངའི་ཕོན་ཅིག་ཡོད་ར། ད་ལྟ་ངའི་ཕོན་ད་ལྟ་འདི་བེད་སྤྱོད་བཏང་ཡ་ཅིག་ཡོད་ར་ཡ། 13 Pro Max རེད་ད་འདི་ཡོད་ར། ཨོ་ཆ་ར་ད། འདི་ཚོ་ག་ལ་ཉོ་ར་ལ་ང་ཚོ། Birthday gift, Valentine's Day gift, ཨ་ནི་ anniversary gift, Christmas gift ཚང་མ་མཉམ་དུ་ལ་ཉོ་གི་རེད་ཡ། ང་ཚོ་མ་གཞི་དམིགས་བསལ་གྱི་ཞེ་དྲག་ཞེ་དྲག་འདི་བྱེད་དགོས་མ་ར། So here we go. འདི་འཐེན་ར། One, one at the bottom. Two. See, I broke the seal. ཀ་ལར་འདི་མ་ཤི་མི་འདི། འདི་གང་འདི་གང་འདམ་ཡིན་གྱི། ཨ་ལ་མ་ཤི་སྙིང་རྗེ་མོ་འདུག་འདི་ཅར་ཇར་དང་འདི་ཧ་ས་འདི་ཧ་ས་འདི། ཅར་ཇར་མ་རེད། ཀུན་པོ་གཅིག་པུ་ཅར་ཇར་ལིག་མ་རེད། ཨ་ལ་འདི་ལ་ཅར་ཇར་ལིག་གོ་མ་རེད། འདི་ཀེ་བལ་ག་རེ་བྱས་རེད་ནི། ཅར་ཇར་ང་ཚོ་སོ་སོ་བེད་སྤྱོད་བཏང་བ་རེད། ཨ་ནི་ཨའི་ཕོན་ཨེ་པལ་གྱི་གསར་པ་དེ་ལ་ཅར་ཇར་ལིག་མ་རེད། འདི་ཏར་ཁུ་དེ་ག་རེ་བེད་སྤྱོད་བཏང་ཡ་རེད་ད། མ་རེད། ཏར་ཁུ་དེ་ད་ཏར་ཁུ་ཅར་ཇི་བྱས་ར། ད་ཨེ་ཌབ་ཊར་བྱས་ར། ཨ་ལ་རྡོག་རྡོག་ཝལ་ཡ་ཝལ་པ་ལག་ཨིན་དེ་ང་ཚོ་སོ་སོ། ཨེ་ཌབ་ཊར་རྡོག་རྡོག་དེ་སོ་སོ་དེ་རྙིང་པ་དེ་བེད་སྤྱོད་བཏང་འགྲིག་ཡོད་ཀྱི་ར། Yeah, same thing. དེ་ཤི་ན་འགྲིག་ཡོད་ཀྱི་མ་རེད། ད་ནང་འདི་ད་འདི་ཚོ་ཚང་མ་གསར་པ་འདི་ཚོ་ག་ཅི་འདི་ར། USB-C ར། Lightning, Lightning C། C། ངའི་ག་ཅི་13 Pro Max དེ་C དེ་མ་རེད། འདི་ལེབ་ལེབ་དེ་རེད། 13 Pro Max དེ་འདི་རེད། འདི་མགོ་ལེབ་ལེབ་དེ་རེད། So ཡིན་ནའི་འདི་I think འདི་ང་འགྲིག་ཡོད་འགྲོ། ཁ་ལ་ངའི་གི་འདི་ཆུ་ཚོད་ག་ཅི་ཆགས་ཀྱི་ཡོད་ར། Brand new. ཏལ་ཀེ་ཅིག་འདུག་ཏལ་ཀེ་དེ་ད། འདི་བུ་ལ་ར། ཀུན་ཅི་སུམ་ང་རང་གི་འདི་བི་ཌི་ཡོ་དེ་འདི་པུ་ར་ཏལ་ཀེ་ཅིག་འདུག་ཡ། Nice. ད་ར། I'm just happy with the quality ཡག་པོ་ཡོད་རེད་བ། པར་དང་ད་ཕོན་གསར་པ་སླེབས་དུས་ཏིས་ཡག་ག་འདུག་ཡག་པོ་བྱས། ཨ་ནི་སི་ཊོ་རེཇ་དཔེ་མང་པོ་ཡོད་རེད། ག་ལ་ན་ང་ནམ་རྒྱུན་ར་བི་ཌིའོ་རོ་ཡོད་ར་ད་མང་པོ་རྒྱག་གི་ར། ང་ལམ་སང་ལམ་སང་བསུབ་གི་ཡོད་ར། Very happy. Thank you so much, darling. ད་ཁྱོད་རང་ག་རེ་བྱེད་དགོས་བྱེད་དང་། ང་འདི་ཤི་ར་ཤི་ར། འདི་པྲའི་ཝེ་སི་འདི་ག་རེ་བྱ་འདི་ག་རེ་བྱ་ག་ལ་ན། No. འདི་ར་དཔེ་ཁོ་སི་ཀྲེ་ཆ་པུ་རུཕ་ར་འདི་མང་པོ་བྱ། Thank you so much, darling. འདི་ག་རེ་བྱ། ཨེ་ཤི་ད་ཧག་ཅིག་བྱ། Thank you. སོ་ང་གི་འདི་ཁེ་སི་འདི་ག་ཚོད་སི་ཀིན་པྲོ་ཊེག་ཊར་འདི་ག་ཡ་ར། ཨོ་ཁེ། འདི་གསར་པ་འདི་ར། ཅ་ཅོ་གསར་པ་འདི་སྙིང་རྗེ་ལ་ཨེ་འདྲ་རེད་ཤག་འདི་ད། ཐག་པ་འདི་ཝ་ཡར་མིན་པ་བྱས་རེད་འགྲོ་རེད་ཤག་རེད་འགྲོ་དེ་ཡག་པོ་ད། ཤི་ང་ཚོ་གི་འདི་ཅ་ཅོ་གཞན་པ་ཚོ་སྟབས་ཚུད་རོ་ཐེབས་གི་འདུག་ཡ་ཨེ་འདྲ་འགྲོ། ཡོད་ར་ད་འདི་སྙིང་རྗེ་ངེ་གི་འདི་རྙིང་པ་འདི་ཨེག་སི་ཊ་དེ་ཆགས་འགྲོ་ད། ཨ་ནི། So this is actually nice. རེད་འདུག་འདི་ཤ། ཨ་ནི། This mommy is happy bunny today. ང་ད་རིང་ཡོད་ཨ་somehow ད་ཞོགས་ཀས་འགྲོ་ཨོ་སི་ཡོད། འདི་རྗེས་ལ་ཡོད་ར་ཧ་ཤི་ལོ་འགྲོ་བྱས་ཡོད། དཔེ་ཉོབ་ཏོ་འགྲོ་བྱས་ཡོད། དཔེ་མ་སྲིད་ཉོབ་ཏོ་འགྲོ་ཆགས་འདི་ཡོད། ཤེས་འདི་ནམ་རྒྱུན་ཨོ་སི་ཧུར་སེ་འགྲོ་བྱས་ཡོད་ཡ། ང་རང་པ་ཚོ་ཏིས་ཧུར་ཧུར་རོ་འགྲོ་བྱས་ཡོད། ཉོབ་ཏོ་རོ་ཆ་ཁོ་ཚོ་མཉམ་དུ་ཡོད་ར། ང་མ་ཤི་ནི་ཁོ་ཚོ་གཉིས་སྙིང་རྗེ་ཨ་མ་མཉམ་དུ་བསྡད་ལ་ན་བསྡད་ཀྱི་ཡོད་ཨ་ནམ་རྒྱུན་དུ་ནི། ང་ཚོ་ད་གི་མུ་བི་འགྲོ་ད། Anyway, I'm extremely happy. ད་ང་འདི་ད་ལྟ་13 Pro Max འདི་བ་ནི་ཡག་ཐག་ཆོད་ཡོད་རེད། སི་ཊོ་རེཇ་འདི་ཉུང་ཉུང་མ་ཤི་ཡག་ཐག་ཆོད་ཡོད་རེད། ད་most likely་13 Pro Max འདི་ང་རང་གི་རི་སེ་ལིང་འདི་ཚོ་ལ་བེད་སྤྱོད་བཏང་རོགས། རི་སེ་ལིང་གི་ཡོད་ར་ད་ཨེབ་འདི་ཚོ་ཡོད་ར་མང་པོ། འདི་ཚོ་བེད་སྤྱོད་བཏང་རོགས། ཨ་ནི་འདི་ལ་ཟིན་mostly ད་བི་ཌི་ཡོ་འདི་ཚོ་ཡོད་ར་རྒྱག་ཡ་ཡོད་ར། ཡུ་ཊུབ་གི་ཆེད་དུ་བི་ཌི་ཡོ་རྒྱག་ཡ་འདི་ཚོ་རྒྱག་ཡ་འདི་བྱས་ཡིན། དུག་ལོག་གི་པར་རྒྱག་ན་ཡང་འགྲིག་གི་རེད། པར་འདི་ཚོ་ད་ཨེར་ཌོབ་བྱས་ལམ་སང་ཌི་ལིཊ་བྱས་ཡོད་ར། ཨ་ནི། ཁྱེད་ཀ་ལར་གྷི་རེ་འདི་འདྲ་མིན་ཏེ། ང་ཏིས་ཀ་ལར་ལེ་ཝེན་ཌར་འགྲོ་དགོས་ཡ། པེ་སི་ཊལ་ཀ་ལར་འདི་འདྲ་འོ་སི་དགོས་ཡ། ཨ་ལེ་སྐལ་བཟང་འདི་མི་འདུག་འདི་ཀེམ་ར་འདི་ལ་འདི་མི་འདུག་ཨ། ཀེམ་ར་ལ་འདི་ཁ་ཁ་ཉོ་དགོས། ཀེམ་ར་གི་ཡོད་ར་འདི། Protective lens ཁ་ཁ་ཉོ་དགོས། And ཁ་སང་ངས་འདིར་འོང་འདི་ལ་འདིར་ངས་ཁ་སང་ལབ་ཡིན་པ། ང་ཚོ་སྔོན་མ་ཉོ་མཚམས་སུ་ཨ་ནི་སྒུག་ཡིན་ལབ་ཡིན་པ། སྐལ་བཟང་། ཁ་སང་སྔོན་མ་བཙལ་ན་ཏིས་བེད་ཁྱེར་རོགས་འདུག་ཨེ། པ་རའི་སི་ཁྱེའུ་མིན་ཏེ། ཌི་ཕ་རེན་སི་ག་རེ་འདུག་འདི་ནས་འགོ་ཚུགས་འདུག Hello. ང་ཚོ་ར་རྗེས་མ་ར་སྙིང་རྗེ། ཨིན་དྲ་བྱས་ནས་ཁ་ས་དེ་ང་ཚོ་བོད་པ་གི་ཡོད་ར། ང་ཚོ་བོད་པ་གི་དེ་བཀྲ་ཤིས་བདེ་ལེགས་ལབ་ནས་བྲིས་ན་ག་འདྲ་ཡག་པོ་ཡོད་ར། སྙིང་རྗེ། Someday. Someday ད་ང་ཚོ་སྤུ་གུ་དེ་ཚོ་གི། ང་ཚོ་སྤུ་གུ་དེ་ཚོ་གི་འདི་ལ། ལེས་ད། English. Done. And I'm happy with the gift. Thank you so much, སྐལ་བཟང་ལགས། The final འདིར། The final product ལ་འོ་ར་ད། ད་ད་རིང་ངེད་ཀྱི་དེ་བི་ཌི་ཡོ་ཐུང་ཐུང་དེ་ཡོད་ར། བཟོ་ཡ་གི་འཆར་གཞི་ཡོད་མ་རེད་ར། ཡིན་ན་ཡང་ད་ཧོབ་དེ་ལ་བཟོས་རེད། ད་བི་ཌི་ཡོ་ཐུང་ཐུང་དེ་ར། དེ་ལ་མཚམས་བཞག་ཡིན། རྣམ་པ་ལྷན་རྒྱས་ཚང་མ་བི་ཌི་ཡོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རྣམ་པ་ཨ་ནི་གལ་སྲིད་འདི་བི་ཌི་ཡོ་གཟིགས་ཀྱི་ཡོད། ང་ཚོ་ཆེ་ནལ་ལ་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་། ཐུགས་རྗེ་གནང་། ང་ཚོ་གང་བྱུང་བྱུང་བི་ཌི་ཡོ་འདི་ཚོ་more frequently upload བྱེད་ཊ་རའི་བྱེད་ཀྱི་ཡིན་ར། ང་ཚོ་སབ་སི་ཀ་རའིབ་གནང་མཁན་དང་བི་ཌི་ཡོ་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། Thank you so much. See you on next video. Bye. ཨ།